དེ་ཡང་ཇི་སྐད་དུ། སྣ་ཤུ་སྨྱུ་གུ་མི་ཟ་བར། ཡི་གེ་ཟ་འདོད་ཡིག་མཁན་ཁྲེལ་ཞེས་གསུངས་པ་ལྟར། སྣག་ཚ་དང་སྣག་བུམ། ཤོག་བུ། སྨྱུ་གུ་བཅས་ནི་ཡིག་མཁན་གྱི་གཅེས་ནོར་བཞི་རུ་གྲགས། ཁམས་རྟ་དགུ་རྫོང་དུ་བོད་ཤོག་བཟོ་བའི་ལོ་རྒྱུས་ཡུན་རིང་ལྡན། རྒྱ་མཚོ་དང་ཀློང་ཆེན་བཟའ་མི་གཉིས་ཆུང་དུས་ནས་སྲོལ་རྒྱུན་རིག་གནས་ལ་དགའ་པོ་ཡོད་ཅིང་། ཁོ་རིམ་པས་བོད་ཤོག་ལག་རྩལ་གྱི་རྒྱུན་འཛིན་པ་རྒྱ་མཚོ་ལགས་ཀྱིས་དགེ་རྒན་འཇམ་དབྱངས་གྲགས་པའི་མདུན་དུ་བོད་ཤོག་བཟོ་བའི་ལག་ཤེས་བསླབས་ཏེ། དེང་སང་ཁམས་རྟ་དགུ་རྫོང་དུ་སྲོལ་རྒྱུན་བོད་ཤོག་ཚོང་ཁང་གཉེར་བ་དང་སློབ་མ་སྐྱོང་བ་སོགས་ཀྱིས་བོད་ཤོག་བཟོ་བའི་ལག་རྩལ་མི་ཉམས་གོང་འཕེལ་གཏོང་བཞིན་ཡོད། དེ་རིང་ང་ཚོ་ཆེད་དུ་དཀར་མཛེས་ཁུལ་རྟ་དགུ་རྫོང་དུ་སོང་ནས་བོད་ཤོག་བཟོ་བའི་བཟའ་མི་གཉིས་ཀྱི་གཏམ་རྒྱུད་ལ་ཅིག་ཉན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྟ་དགུ་རྫོང་ན་ཡོད། ད་དེ་ཡང་རྟ་དགུ་རྫོང་ཐོག་ནས་ནུབ་ཕྱོགས་སུ་སྤྱི་ལེ་22ཙམ་སོང་ན། འདི་འདྲའི་གི་མཛེས་སྡུག་ལྡན་པའི་ལུང་པ་སྐྱིད་པོ་ཞིག་ལ་བརྩི་གི་འདུག་ད་ལུང་པ་འདི་གི་ནང་ལ་ང་ཚོ་དེ་རིང་སང་ཉིན་ཧ་ཅང་སྐད་གྲགས་ཡོད་པའི་གི་བོད་ཤོག་ལས་མཁན་ཅིག་ཡོད་རེད་ཟེར། དེ་ནི་ཁོང་བཟའ་མི་གཉིས་རེད་འདུག་ད་དེ་རིང་ཁོང་བཟའ་མི་གཉིས་དང་མཉམ་དུ་ང་ཚོ་རྟ་དགུ་ས་ནས་བོད་ཀྱི་ཤོག་གུ་ལས་སྟངས་འདི་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་སྐྱིད་མཚོ་ལགས་ཀྱིས་འདི་འདྲ་གི་བོད་ཀྱི་ཤོག་གུ་ལས་རྒྱུ་ཅིག་བསམ་བློ་ན་ག་འདྲ་ཤར་བྱུང་། བསམ་བློ་དེ་གནའ་སྔ་མ་དེ་གི་དག་ན་དེ་གི་བོད་ཤོག་ལས་དག་མི་འགོག་གི། ལགས་སོ། དེ་གི་རྗེས་ཕྱོགས་དེ་གི་ད་བོད་ཤོག་ལས་དག་དེ་ཉམས་སོང་ཡོད་ན། ལགས་སོ། ད་ཕལ་ཆེར་ཡོད་ས་མ་གི། ལགས་སོ། དེ་གི་ད་ང་རང་འདྲ་ཟིན་ན་ཆུང་ཆུང་དེ་བོད་ཤོག་ལས་དག་ཧ་ཅང་དགའ་ནི་ཟིན། ལགས་སོ། དེ་གི་ད་ཡར་འདི་བོད་ཤོག་དེ་ལས་ན་ཡག་གི་བསམ་མི་དེ་གི་ལས་ནི། རེད་རེད་རེད། གང་ལྟར་ལོ་རྒྱུས་ཐོག་ལ་བཤད་ན་རྟ་དགུ་ས་ཆ་འདི་ན་ལ་བོད་ཤོག་ལས་མཁན་ཡོང་མང་པོ་ཡོད་མྱོང་གི་རེད་རེད། བར་སྐབས་ཅིག་ལ་མཚམས་ལ་ཆད་སོང་ས་ར། རེད། ངོ་མ་འདྲ་ཟིག་ཡིན་ན་རྟ་དགུ་གི་ད་འདི་དགོན་པ་སོ་སོ་ཡིན་ན་ཆོག་གི། ཚང་མ་གི་ཅིག་གསེར་བྲིས་དངུལ་བྲིས་གི་དེ་མོ་ཅིག་ད་ར་བས་ན་བཀའ་འགྱུར་བསྟན་འགྱུར་བྲིས་མ་ཡིན་ན་ད་ཅིག་འབུམ་ད་ཅིག་སྐལ་བཟང་དེ་མོ་ཆ་ག་འབྲི་དགོས་ཀྱི་ཅན་ཟིག་ན་ཨ་ཆ་གི་འདི་ཤོག་འདི་བོད་ཤོག་རང་རང་སོ་སོ་གི་མང་ཚོགས་ཚང་མས་ལས་ཁྱེར་འོང་ད་དེ་གི་དགོན་པ་ཞབས་འདེགས་གི་ཚུལ་དུ་ཡར་དེ་གི་འབུལ་འོང་ནི་རེད། ལགས་སོ། དེ་མོ་ལས་ད་ཅིག་ཅིག་གི་ད་ཅིག་དམངས་ཁྲོད་རིག་གནས་ཚང་མ་གི་ཁྱབ་བརྡལ་སོང་བ་ད་དོ་ནི་དེ་མོ་ཟིག་ལགས་སོ། ད་ཁྱེད་རང་གིས་ད་ཅིག་བོད་ཤོག་ཅིག་ལས་གི་ན་དཀའ་ལས་ཁག་པོ་ཅིག་འདུག་ད་དེ་རིང་སང་ཉིན་ཁྱོད་རང་གཉིས་ཀྱི་ངོ་མ་ང་ཚོ་འདི་ནང་གི་ཚང་མ་བོད་ཤོག་མང་པོ་བཤམས་ཡོད་ད་རེད། ད་ང་ཚོ་འདི་ཕྱོགས་ལྟ་འོང་དུས་བོད་ཤོག་འདྲ་མི་འདྲ་མང་པོ་ཞིག་ལས། བོད་ཤོག་ལས་གི་ན་ལས་སླ་པོ་ཡོད་ཀྱི་མ་རེད། དཀའ་ལས་ཁག་པོ་འདྲ་མང་པོ་བྱུང་། ཁྱེད་རང་ལ། ཡ། ཁྱོད་ཀྱིས་འདི་འདྲ་མུ་མཐུད་ནས་རྒྱུན་འཁྱོངས་ཐུབ་ཡག་གི་བསམ་བློ་འདྲ་དེ་ག་འདྲ་ཡིན་ན། ཡང་ཉི་མ་ཁ་ཤས་ལས་ཚར་ད་འདི་དཀའ་མོ་འདུག་ཟེར་ཕར་གཡུག་བཞག་གི་ར། ཉན་རིས་ན་དེ་གི་ད་ཆི་མོ་ཟིག་དཀའ་ན་དེ་གི་ཅིག་རང་གི་དཀའ་ན་ད་འདི་བོད་ཤོག་ལས་སྐྱོར་དཀའ། དེ་གི་ང་དེ་གི་མྱི་གཞན་པ་ཅིག་བསྐོ་ཡ་མངགས་ཀྱི་རེད་ན། ལགས་སོ། དེ་མོ་རེད། དེ་གི་ཅིག་ཡང་མྱི་གཞན་པ་ཅིག་མང་བསྐོ་མ་ཐུབ་དེ་ང་གཉིས་ཀ་བསྐོ་ཡ་འགྱོ་རྒྱུ་ཡིན། ད་ཡང་ཅིག་ལས་སྐྱོར་དཀའ་གི། དེ་གི་ཡང་ཅིག་སྐབས་ལས་ཆི་མོ་འཕྲད་ན་ད་ཅིག་སྐྲག་ལགས་སོ་ལགས་སོ་ལགས་སོ། རེད་རེད་རེད། མུ་མཐུད་ནས་རྒྱུན་འཁྱོངས་སུ་ཡག་པོ་རེད། ཁྱད་པར་དུ་ཁྱོད་རང་གཉིས་ཀ་གི་མཉམ་དུ་འདི་རིགས་གི་བོད་ཤོག་ལས་ནི་ད་འདི་ནི་དང་པོ་ལུང་ཆེ་ལགས་ང་ཚོ་གི་འདི་ན་ཡར་ཞིག་གི་དང་ཁྱོད་རང་ཚོ་གི་བོད་ཤོག་གི་རིགས་ཅི་འདྲ་ཅི་འདྲ་ལས་གི་ཡོད། ད་རུང་བོད་ཤོག་མ་ཚད་པའི་སྣག་ཚ་ལ་ལས་གི་ཡོད་ཟེར་ཨ། ཡོད་གི། ད་ང་ཚོ་གཟིགས་མོ་བ་རྣམ་པ་ལ་ད་རུང་ཁྱོད་རང་གཉིས་གི་ལས་རྒྱུ་གི་ཤོག་གུ་འདི་ཚོ་ངོ་སྤྲོད་ཀྱི་བཟོ་ན། རེད་རེད་རེད་གི། དེ་ནས་ང་ཆ་སྔོན་མ་ཡིན་ན་བོད་ཤོག་དེ་གནའ་སྔོན་མ་དགོན་པའི་ནང་གི་བཀོལ་སྤྱོད་བྱེད་རྒྱུ་གི་གནའ་བོའི་སྲོལ་རྒྱུན་ལྟར་དུ་ཁིར་གི་དེ་གི་མཐིང་ཤོག་རེད། དེ་གི་ད་གསེར་བྲིས་དངུལ་བྲིས་འབྲི་ས་རེད་རེད། ལགས་སོ། དེ་མོ་གི་ད་རིགས་ཆ་ཚང་ལས་གི་ཡོད། ལགས་སོ། དེ་གི་གསེར་བྲིས་དངུལ་བྲིས་འབྲི་དགོས་ན་རེད། མ་ཡིན་པར་མཚལ་བྲིས་འབྲི་དགོས་ན་དེ་གི་ཤོག་གུ་བཀབ་རོ་རིགས་ཡིན་ན་ཆོག་གི། ད་ལྟ་དབུ་ལྡེབ་ད་ཅིག་མཇུག་ལྡེབ་དེ་ནས་དེ་ཆ་ཚང་མ་ད་ཅིག་དཔེར་ན། སྔོན་མ་དགོན་པའི་ནང་ནས་དེ་ཡི་གེ་ཅིག་གསེར་བྲིས་དངུལ་བྲིས་འབྲི་ས་འདི་དབུ་ལྡེབ་དེ་ཚོ་རྫིག་པོ་ལས་ད་དེ་གི་ཅིག་ཆི་ཟེར་གོ་ནོ་འབུར་མ། གསེར་བྲིས་གི་འབུར་མ་འབྲི་ས། ལགས་སོ། དེ་ཆ་ཆ་ཚང་དེ་གི་ང་གཉིས་ཀས་ལས་གི་ཡོད། ལགས་སོ། དེ་ནས་དེ་རྗེས་ནས་ང་ཆ་གི་རིག་གནས་དེ་ཁིར་ཆི་ཉམས་གི་ད་འགྱོ་རྒྱུ་དྲི་འགྲོ་དེ་གཙོ་བོ་འདི་འདྲ་དེ་ཆི་རེད་ཟེར་དུས་དེ་དུས་རབས་གི་རྗེས་མ་ཆོད་ནས་རྒྱུ་མཚན་གི་དེ་གི་རེད་ད་ཡོད་གི། དུས་རབས་གི་རྗེས་ཆོད་དགོས་གི་བསམ་ཡོད། དེ་གི་ང་གཉིས་དཔེར་ན་འདི་འདྲ་ཟིག་ཡིན་ན། དེ་ང་གཉིས། དེ་དཔེར་ན་དེ་སྒྱུ་རྩལ་གི་ཤོག་གུ་འདི་འདྲ་དཔེར་ན་དེ་ཡང་། ཨོ་འདི་སྒྱུ་རྩལ་གི། ཡང་ཕལ་ཆེར་ང་གཉིས་དེ་ཆར་ཐིགས་ནང་གི་ཤོག་གུ་ཟེར་གི་ཡོད། ཆར་ཐིགས་ནང་གི་ཤོག་གུ། ཆར་ཐིགས་ནང་གི་ཤོག་གུ། འདི་ཚོ་ཆར་པ་མང་པོ་གཏོང་ས། ཆར་པ་མང་པོ་གཏོང་ཁ་ཤོག་དེ་འདྲ་ལས། ཆར་ཐིགས་ནང་གི་ཤོག་གུ། ཨོ་ཡ། ལགས་སོ། བོད་གི་ཤོག་གུ། ད་ནི་ཡང་དམིགས་བསལ་འདྲ་ཅིག་རེད་གོ། སྒྱུ་རྩལ་གི་ཤོག་གུ། ཁོ་ཚོ་གི་ཅིག་སྒྱུ་རྩལ་གི་རི་མོ་འབྲི་ན་རེད། ལགས་སོ། དེ་སྟེང་དུ་ཕལ་ཆེར་ཅིག་སྟབས་བདེ་བོ་འདི་འདྲ། གཅིག་ནས་སྟབས་བདེ་བོ། གཉིས་ནས་ཁོ་ཚོ་བཀོལ་སྤྱོད་ཡིན་ན་ཅིག་བཀོལ་སྤྱོད་གི་རིན་ཐང་ཡོད་ཙ་ན། རེད་རེད། དེ་མོ་རེད། རེད་རེད། དེ་མ་ཡིན་པར་ཅིག་ཡིག་གཟུགས་འབྲི་ས་ཐང་ཀ་རེད། དེ་ཅིག་སྒྱུ་རྩལ་གི་རི་མོ་འབྲི་ས་རེད། དེ་གི་ཅིག་ཡིག་དཔར་ཆས་ད་བར་ཡིན་ན་སྟབས་བདེ་རེད་ན། ལགས་སོ། དེ་གི་ཤིང་དཔར། དེ་གི་མ་ཡིན་པར་ཨ་ཆ་གི་འདི་ རྡོ་གི་སྟེང་རྒྱ་གི་ཡིན་ན་རྒྱ་སྐད་གི་ཡིན་ན་ཐ་ཡིག་འཇམ་པོ། དེ་ཆ་རྡོ་གི་སྟེང་དཔར་གི་ན་རྡོ་སྐུ་གི་སྟེང་དེ་འཇམ་པོ་དཔར་ས་དེ་ཆ་ཆ་ཚང་ལས་གི་མ་ཡིན་པར་དེ་གི་ད་རུང་ཤོག་ཡིན་ན་དེ་གི་འདི་ཕྱི་ཐུམ་གི་སྐོར་ར་རེད། ཇུས་འགོད་ཡིན་ན་ཕྱི་ཐུམ་རྒྱག་གཅིག་གི་ད་ཅ་ལག་དངོས་པོ་དེ་ཆ་གི་ཕྱི་ཐུམ་རྒྱག་གཅིག་གི་སྐོར་དེ་མོ་གི་ད་རིགས་འདྲ་མིན་སྣ་ཚོགས། རེད་རེད་རེད་རེད། དུས་རབས་གི་འགྲོས་དང་བསྟུན་ནས་ཟེར་གོ་ནི་ར། རེད་རེད་རེད། ཆ་ཐིག་ནང་གི་ཤོག་གི་འདི་འདྲ་རེད། འདི་ཚོ་ཡང་ཆེ་པོ་འདུག་ཨ། མང་གི་འདི་ཚོ་ལགས་སོ། འདི་ཆ་ག་ཆེས་ཆེ་ཤོས་མ་རེད། ཆེས་ཆེ་ཤོས་དེ་མི་ཏོ་དེ་ཡོད། ད་འདི་ཆ་ག་ཡིན་ན་ ཆེན་པོ་རེད། ད་མི་ཏོ་འདྲ་ལས་ཐུབ་ཡོད་རེད། རེད། ལགས་སོ་ལགས་སོ་ལགས་སོ། ཤོག་གུ་གི་རིགས་དང་ཅི་རྣམ་པ་དང་ད་རུང་མདོག་ཁ་ལ་འདྲ་མི་འདྲ་འདུག་ཨ། རེད། འདི་མདོག་ཁ་ལ་ལ་ཟིག་ན་ཁིར་གེ་དཔེར་ན་ཆ་གི་འདི་རྒྱུ་ཆ་དུ་བརྐོས་ཡོང་ནི་དེ་ཁིར་གེ་བརྐོས་ཀྱི་དུས་ཚོད་དང་ས་ཆ་གི་ཁྱད་པར་དེ་གི་ཁིར་གི་མདོག་འགྱུར་ར་འགྱུར། ལགས་སོ། དེ་གི་གཅིག་དེ་གི་གཉིས་དེ་གཞན་པ་དེ་ད་དཔེར་ན་འདི་ན་ནག་པོ་དང་དེ་དམར་པོ་དེ་ཆ་དེ་ངར་གཉིས་ཀྱི་ཆེད་དུ་དམར་པོ་དང་སེར་པོ་དང་ཚོན་ཤིང་གི་རིགས་ཆ་དེ་ངར་གཉིས་བརྡ་ཡི་ད་ཆེད་དུ་ལས་གི་ཡོད་ཤོག་དེ་ནས་ཁིར་གེ་རྒྱུ་ཆ་ཡིན་ན་དཔེར་ན་རྣམ་པ་གསུམ་རེ་ཟིག་ག་རེ་ཁྱེར་ན། ལགས་སོ། ཁིར་གེ་རེད། འདི་མོ་ཡི་ད་ཅིག་དཔེར་ན་རས་འཇག་གི་ལྡུམ་བུ་རས་འཇག་གི་རྩ་བ་གི་ཕྱི་ཤུན་རེད། དེ་ནས་བར་ཤུན་དེ་གི་ཆེས་ནང་ཤུན་དེ་ཅང་པོ་རིགས་ཕྱེ་ཁྱེར་རང་ལས་གི། སྔོན་མ་འདྲ་ཟིག་ན་འདི་ཕྱི་ཤུན་འདི་མ་རེད་དོར་ད་དེ་ཁྱེར་རང་ད་ནང་ཤུན་ད་བར་ཤུན་གཉིས་ཀ་གི་ལས་གི་ཧོག་དེ་གི་ལས་ཀྱི་གཙོ་བོ་ནི་འདི་ད་དེ་གཙོ་བོ་ཁུར་རྒྱུ་ཆ་གཙོ་བོ་དེ་འདི་ཆེན་པོ་རེད་ཨ། འུ་ཚོ་ལས་ཟིག་རྒྱུ་ཆ་གཙོ་བོ་དེ་འདི་ངོ་སྤྲོད་ཀྱི་ནང་དུ་བརྙན་འཕྲིན་ལྟ་མཁན་ཚོ་གི་ཅི་ཞིག་འདི་ན་ཉ་འདྲ་ཅིག་སྤྲང་མོ་ཞིག་ཁུར་ཡ་དེ་སོར་སྦལ་བ་འདྲ་ཅིག་འདི་ག་རེ་ཟེར་བ་ཡ། འདི་ཨ་ལྕགས་རས་ལྕགས་ཟེར། ཨ་ལྕགས་རས་ལྕགས། ཡིན་རྒྱུ་ངོ་མ་ཁིར་གི་ཅིག་ཡང་ལྡུམ་བུ་རས་ལྕགས་ད་ཟེར་གི། ཕལ་ཆེར་རོང་ཕྱོགས་དེ་ཨ་ལྕགས་རས་ལྕགས་ཟེར། རེད་རེད། ང་ཆ་འབྲོག་ཕྱོགས་གི་ལྡུམ་བུ་རས་ལྕགས་ཟེར། ཨ་བུ་ཁྲ་བུ་ཟེར། ལ། ཨ་བུ་ཁྲ་བུ། དེ་མོ་རེད། ང་ཆ་འབྲོག་ཕྱོགས་གི་ཕལ་ཆེར་མང་ཆེ་ཤོས་གི་ལྡུམ་བུ་རས་ལྕགས་ཟེར། འདི་གི་ཉེ་འཁོར་ལ་མང་པོ་ཡོད་ཀྱི་རེད་ཨ། མང་པོ་ཡོད་འདྲ། ང་ནི་འདི་ན་ལས་གཅིག་གི་རྒྱུ་མཚན་གཙོ་བོ་ནི་འགྲོ་སྔོན་མ་ལྟ་གི་ན་ཡང་ལྡུམ་བུ་རས་ལྕགས་གི་རྩ་བ་དེ་ལྕགས་ཀྱི་མང་ཡོད་གི། ལགས་སོ། དེ་བརྟེན་ནས་ད་དེ་གི་ལས་ནས་དེ་གི་འདི་འདྲ་ཟིག་ན་ལྡུམ་བུ་རས་ལྕགས་དེ་གི་མྱིང་ཐོགས་ཚུལ་དྲི་ཟིག་ན་དེ་མོ་ཟིག་རེད། དེ་གི་འདི་ཁིར་གི་དབྱར་ཁ་རེད། དུས་བཞིའི་འགྱུར་ལྡོག་གང་སོང་ནས་ན་ཁིར་གི་ས་འོག་གི་འདུག་འདུག་གི་འདི་སྐྱོན་རྩ་བ་ཉིད་ནས་འགྱོ་གི་མེད་གི། ད་དཔེར་ན་ལྡུམ་རིགས་གཞན་པ་ཟིག་ཡིན་ན་དབྱར་ཁ་ཁིར་གི་ཡར་ནར་སོང་ནང་གི་དགུན་ཁ་ཁིར་གི་སྐམ་མེད་ད་མེད་པ་རེད་སྐྱོ་གི་ནི། རེད། དེ་གི་ཡང་སང་ན་དབྱར་ཚེ་ཁྱེར་རང་འདི་ཁིར་གི་ལོ་མ་འབྲས་བུ་ལ་བརྟེན་ནས་ཡང་གསར་དུ་ཡར་སྐྱེ་དགོས་ཀྱི་འདྲ་དེ་མོ་རེད་ན། ལགས་སོ། འདི་འདྲ་ཟིག་ན་དེ་མོ་རེད་མ་གི། ཁིར་གི་དེ་གི་ཁིར་གི་ཆིག་ཟེར་གོ་ནོ་རོ་ཨུ་ཆ་གི་བོད་ཤོག་འདི་གི་ལོ་སྟོང་ཡར་མར་ཁིར་གི་དངོས་པོའི་རང་བཞིན་གི་ཅིག་འགྱུར་བ་འགྲོ་མི་འགྱོ་ཡི་ད་དེ་གནས་ཐུབ་རྒྱུ་རྒྱུ་མཚན་གཙོ་བོ་ངོ་མ་ཁིར་གི་རྒྱུ་རེད་ན། རྩ་བ་གི་དེ་ཐུག་ད་ཡོད་གི། རྩ་བ་འདི་ལ་བརྟེན་ན་དེ་ནས་འདི་ཚོ་ཚང་མ་དེ་ལ་བྱུང་ཟེར་ར། རེད་ལ། རེད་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 རེད། འདི་ཚོ་བརྐོ་འགྲོ་དགོས་ན་དཀའ་མོ་ཡོད་ཀྱི་ར། ཁྱོད་གཉིས་བརྐོ་འགྲོ་དགོས་ཀྱི་ར། ད་ནི། ཉི་མ་རེ་རེ་མང་པོ་བརྐོ་ཐུབ། མང་པོ་ངོ་མ་ཙམ་བརྐོ་མི་ཐུབ། མང་པོ་བརྐོ་མི་ཐུབ་ག་ཨ་ཡ། རྒྱ་མ་100་འདྲ་200་འདྲ་ཙམ་མིན་ན་བརྐོ་མི་ཐུབ། དེ་ནས་གཞན་པ་ཚོ་བརྐོ་ཚར་རྗེས་ན་ཁྱོད་ཚོས་ཉོ་གི་ཡོད། ཡོད་ཨ། ཉོ་གི་ཡོད་ཨ་ད་ད། ཡ། ལགས་སོ་ལགས་སོ་ལགས་སོ། ཡག་པོ་རེད་ཡག་པོ་རེད། ད་གཙོ་བོ་དེ་ཁིར་གི་ལས་ཁུངས་དེ་གི་རྒྱུ་ཆ་གཙོ་བོ་ནི་ཨ་རིའི་རས་ལྕགས་རེད་རེད། ལས་གཞི་གི་གོ་རིམ་འདྲ་པོ་དེ་ད་གཙོ་བོ་ག་འདྲ་ག་འདྲ་ཡོད་རེད་ད། ད་དཔེར་ན་ཐོག་དང་པོ་རས་ལྕགས་བརྐོ་བ་འགྱོ་རྒྱུ་རེད། ལགས་སོ། དེ་ནས་རས་ལྕགས་ད་བོད་གི་ཆིག་ཟེར་གོ་འགྲོ་སྨན་འདུམ་ཐད་ཀྱི་ཡིན་ན་ར་ལྡུམ་བུ་རིགས་གང་ཐད་ཀྱི་ཡིན་ན་ཁིར་གི་ས་གང་གི་ཐད་ཡོང་ན་ས་ཆ་དེའི་ཆུ་ཤར་གོ་བྲིས་ན་ལུང་བ་ཕུག་ན་དེའི་ཆུ་དེ་གི་བྲི་རྒྱུ་དེ་ཁིར་གི་སྲོལ་རྒྱུན་གི་རིག་གནས་འདྲ་ཆགས་ད། དེ་གི་ཁིར་གི་བྲེ་ཟིག་གི་བཟུང་ཡོང་ད་དེ་གི་སི་ར་ཡོང་ད་དེ་གི་འདི་ཤིམ་པ་བྱེད་ཀྱི་དེ་རེད་ད། ལགས་སོ། ཤིམ་པ་བྱེད་ཁིར་གི་རིགས་སོ་སོ་ག་རེ་ཁྱེར་འོང་འདིར་ག་རེ། དེ་གི་འདི་ནས་བཙོ་རྒྱུ་ད་དེ་ནས་རྡུང་རྒྱུ། བཙོ་དགོས་ལ། དགོས་ནི། ཡ། བཙོ་ཡི་ད་ཁིར་གི་དཔེར་ན་ཞག་ཚིགས་དང་ཉིན་ཚིགས་ག་བཙོ་དགོས་ནི་རེད། ད་ཉིན་ཚིགས་ཞག་ཚིགས་ཟེར། དེར་གི་རས་ལྕགས་དེ་དེར་གི་བཙོ་དགོས། དེ་གི་བཙོས་ཚར་ནི་དེ་ཁིར་གི་སི་ར་བླངས་ཁྱེར་འོང་དེ་གི་རྡུང་རྒྱུ། དེ་རྡུང་ཚར་ནི་དེ་ཡང་ཁིར་གི་ཨ་ཅེ་དཀྲུག་ཟེར་ཡོད་གི་ན། དེའི་ནང་ནས་དཀྲུག། ཨོ། དེ་གི་རྡུང་དཀྲུག། ལགས་སོ། དེ་གི་ག་ནས་ཆིག་ཟེར་གོ་འགྲོ་ཡང་ཆུའི་ནང་ནས་ད་ཤོག་གུ་དངོས་སུ་ལས་འཇོག་རྒྱུ་ད་འདི་བྲེ་གི་ནང་ང་ཤོག་གུ་ལས་འཇོག་རྒྱུ་དེ་ཅང་པོ། བརྒྱུད་རིམ་དེ་ཆ་གི་ད་སྤྱིར་བཏང་གི་བཤད་བཅག་ན་ཁིར་གེ་ན་བརྒྱུད་རིམ་སྟབས་བདེ་འདྲ་དེ་མོ་ཟིག་རེད། ད་ཡིན་ན་ད་ལག་ལེན་ཐོག་ལས་དགོས་དེ་ཡང་ཅག་ཅིག་གི་རྒྱུན་རིང་ང་སྡུག་རུས་རྒྱག་དགོས་ས་རེད། དེ་མོ་ཟིག་རེད། དེ་རེད་དེ་རེད་དེ་རེད། ཡག་པོ་རེད་ཡག་པོ་རེད། ད་ཤོག་གུ་འདི་རེད། ང་ཚོ་སྔོན་ཆད་ཀྱི་ཞིང་སྡེ་ཁ་བརྡ་གི་ནང་ན་ལ་ཤོག་གུ་ལེན་ས་དཔེར་ན་སྡེ་དགེ་ནས་ལ་ཤོག་གུ་ལེན་གི་ཡོད་གི། ང་ཚོ་ཀོང་པོ་ས་ཆ་ནས་དེ་ནས་ལྕེམ་ཤོག་ཟེར་ནས་ཡང་བུ་མོ་གཅིག་གིས་ལྕེམ་ཤོག་ལེན་གི་ཡོད། དེ་ནས་ཡང་ཁྱད་པར་དུ་རྟའུ་ས་ཆ་ལ་འདི་ར་འདི་ར་ཡང་ཤོག་གུ་ལེན་གི་ཡོད་ཀྱི་དེ་ང་ཚོ་ལ་ཧ་ལས་པ་དགའ་པོ། ད་དེ་རིང་སང་ཉིན་ཐང་ཀ་བྲི་མཁན་ནི་ཇེ་མང་རེད། བོད་ཡིག་གི་ཡིག་གཟུགས་བྲི་མཁན་ནི་ཇེ་མང་རེད་ཨ། རེད། ད་དེ་ཚོ་ཚང་མ་དེ་བྲི་ས་དེ་རང་གི་ཤོག་གུ་ཁྱད་ཆོས་ལྡན་པ་ཞིག་ཡིན་ན་གལ་ཆེ་པོ་འདུག་ཨ། རེད། དེ་ཚོ་འདྲ་པོ་ཞིག་ན་ཧ་ལས་པ་ཡག་པོ། ཡི་གེ་ལ་ཡག་པོ་བྲིས་ནི་འདི་བྲི་ས་ལ་ཡག་ག། རེད། འདི་ཚོ་ཇུས་འགོད་ལ་ཡག་མོ་ར་ཅིག་བཟོ་ནི་འདི་ཚོ་ཡོང་ཅི་རེད་སྔོ། ངོ་མ་རེད། སྔོ་ཨ་རེད། རེད། ཡ། ཁོ་ཇུས་འགོད་བཟོ་ནི། ཡ་འདི་ཡག་གི་གོ། ཨ་ལ། འདི་ཤོག་གུ་ཡོད་ད། ཡི་གེ་ཁྱོད་གཉིས་ཡི་གེ་བྲི་མཁན་ཁྱོད་གཉིས་ཨ་ཡིན། མིན་ལ་མིན་ཡ། མི་རོགས་པ་ཟིག་གིས་བྲིས་ནི་རེད། མཛེས་སྡུག་གི་ཕ་ཡུལ་ལྟ་གོ་ལ་ངོ་མ་ཡག་པོ་བྲིས་འདུག་འདི་འདྲ་པོ་དེ་ད་འདི་འདྲ་གི་བོད་ཀྱི་ཤོག་གུ་ལ་ཁྱད་ཆོས་ན་གཙོ་བོ་ཁྱོད་རང་གི་ལྟ་ས་ལ་ག་འདྲ་འདུག་ད་ང་ཚོས་གོ་དུས་ཡིན་ན་བོད་ཀྱི་ཤོག་གུ་དེ་ལོ་མང་པོ་གྲོང་མདོང་ལ་རེད་ཟེར་དེ་འདྲ་ཟེར་གི་འདུག་ཨ། རེད། ཁྱོད་རང་གི་ལྟ་ས་ལ་བོད་ཤོག་དེ་ལ་ཁྱད་ཆོས་གཙོ་བོ་ན་ག་ན་ག་ན་འདུག་ད་སྤྱིར་བཏང་གི་བོད་ཤོག་ཟེར་གོ་ནི་རེད། འདི་སྤྱི་ཁྱོན་གི་བོད་གི་ཤོག་འདི་ཅིག་ཁྱད་ཆོས་གཞན་པ་གི་ཤོག་དང་བསྡུར་ཡོང་ན་ཅིག་ཁྱད་ཆོས་མི་འདྲ་བ་ཅིག་སྔོན་མ་གི་དགེ་རྒན་ཆ་ག་ན་ལ་ལ་གི་བརྒྱད་བྲིས་ཡོད་ནི་རེད་ཟེར་གྱི་ནི་འདྲ། ལ་ལ་གི་ལྔ་རེ་ཡོད་ནི་རེད་ཟེར་གྱི་ནི། ད་དེ་མོ་གི་བཤད་སྟངས་མི་འདྲ་མང་ཡོད་གི། ལགས་སོ། ད་ངར་གི་བལྟས་ཡོང་ན་ཟེར་གོ་ན་ར་ཅིག་སྤྱིར་བཏང་གི་བོད་གི་ཤོག་འདི་ཅིག་གཞན་པ་ཤོག་དང་བསྡུར་ཡོང་ན་དེ་གི་ཡང་བའི་ཆ་གཅིག་ཡོད་གི། ཡང་བ་ཆ། ཡང་བ། དཔེར་ན་གླེགས་བམ་ངོ་མ་ཡིན་ན་བོད་གི་དེ་གླེགས་བམ་ཆེ་བོ་འབྲི་ནི་རེད་ན། དེ་ཚོ་ཡིན་ན་གླེགས་བམ་ཆེན་མོ་ཆེ་ནི་ཡིན་ན་ད་ཁིར་གི་ཤོག་དེ་ཡར་བཀྱག་བཞག་ན་ཡང་མོ་ཡང་མོ་དེ་ཡང་མོ་ཡང་ངོ་མ་རེད། ངོ་མ་རེད། དེ་གི་ཁིར་གི་ལོ་སྟོང་ཕྲག་མང་བོ་ལ་ཉར་ཚགས་བྱེད་ཐུབ་ཀྱི་རིན་ཐང་། ཉར་ཚགས་ཀྱི་རིན་ཐང་གཅིག་ཡོད་གི། དེ་རེད། དེ་ཁྱད་ཆོས་གཅིག་ཡོད་གི། དེ་གི་ཁིར་གི་ཅིག་ཟེར་དགོས་ནི་རེད། འདི་ཅིག་དཔེར་ན་ཅིག་འབུ་སྲིན་ད་དེ་གི་ཅིག་སྲིན་འབུ་ཟེར་གྱི་ཡོད་ཁ། སྲིན་འབུ། ཡོད་གི། འབུ་གི་མི་ཟ་གི། འབུ་གི་མི་ཟ་གི་ད། དེ་གི་མ་ཡིན་པ་གཞན་སྲོག་ཆགས་གང་གི་མི་ཟ་གི། དེ་གི་འདི་དེ་གི་ཆུ་གི་འཇིགས་པ་གི་འདི་ཡང་གནོད་ཆེ་བོ་ཐུབ་ནི་མ་རེད། ཁིར་གི་ཆུ་ནང་ནས་ལྷག་ད་ ཤོག་གུ་ནི་འདི་ད་ཆུ་ནང་གི་སྦོང་འགྲོ་དེ་མི་ལོག་གི་དེ་ན་རེད་མ་ཐལ་རེད། རེད་ནི་མ་རེད། ཡ། འདི་ད་ཁོ་གི་འདི་ན་ཉན་ཤེར་འཇམ་གྲགས་གི་ན་ཁོང་རིག་གི་ཏོག་སོང་ད། འདི་ཨ་ཅག་གི་ལྟ་གི་གི་ཤོག་འདི་ཕལ་ཆེར་ཆུ་ནང་ནས་བཙུགས་བཞག་ནས་ན་ད་འདིར་གི་ཡི་གེ་བྲིས་ཚར་ནི་དེ་ཁིར་གི་དེའི་སྟེང་གི་སྣག་ཚ་དེ་མི་བཀྲམ་རྒྱུ་ཁིར་གི་ཤོག་གི་ཁྱད་ཆོས་ཟིག་སོང་། ཡ། དེ་གཞན་པ་ན་ཆེས་མེད་ཀྱི་གི་ཁྱད་ཆོས་འབུར་ཐོན་ཀྱག་ཅི་ཙི་རེད། ད་དེ་རིང་སང་ཉིན་ཁྱོད་གཉིས་ས་ཆ་རེ་མི་མང་པོ་གི་འབྲེལ་བ་བྱས་ནས་ཤོག་གུ་ཉོ་མཁན་མང་པོ་ཨེ་ཡོང་ག་ག་འདྲ་འདུག་ད་ཁྱོད་རང་གི་ལྟ་དེ་ང་ཁྱོད་གཉིས་ཚོང་འདྲ་པོ་དེ་ད་ཁྲོམ་ར་ནང་ཕར་འགྲོ་དགོས་ན་ཁྱོད་རང་ད་དེ་རིང་སང་ཉིན་ད་སྐྱོན་ས་མ་རེད་བསམ་ས་དེ་ནི་ན་ཨེ་ཡོད་གི། དེ་མོ་ཡོད། ཡོད་གི་ཨེ་ཡ། ད་འདི་ལས་བཞག་ན་དེ་གི་ད་ཚོང་ད་ཚོང་རྒྱུ། དེ་གི་དགེ་རྒན་མང་བོ་ཆ་ཁྱེད་གཉིས་ཀྱི་ཤི་རི་ཤི་ལས་ད་ཁ་ཆ་གི་བཙོང་རོགས་ཡིན་ཟེར་དག་མང་བོ་དག་ལགས་སོ་ལགས་སོ་ལགས་སོ། ཁྱེད་གཉིས་བོད་ཤོག་ཡག་གི་དེ་མོ་ཟེར། རྒན་ལགས་མི་འདྲ་འདྲ་ཟེར་ན་དེ་གི་ཁོའི་མདོ་དབུས་ཁམས་གསུམ་དུ་དེ་མོ་བོད་ཤོག་ཏུ་བཙོ་བ་ད་ཁྱེད་གཉིས་ཀྱི་འདྲ་འདྲ་ཟེར་དག་མ་ཟེར་ཐུག་མ་མྱོང་བ་ཟེར། ལགས་སོ། རེད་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 རེད། དེ་ཡིན་དུས་དགེ་ལས་མེད་གི་ཆེད་དུ་ད་ང་ཚོ་ལུགས་གཉིས་ཀྱི་བྲི་བྱ་གཅིག་གི་སྤུས་དག་མོ་དུ་ལྷོད་མེད་པའི་གི་ཤོག་གུ་ཟེར་གོ་གི་དེ་ན་འདི་རྒྱུ་ཚད་མཐོན་པོ་བཟོ་འདུག་བ། རེད་རེད་རེད་རེད། ད་དེ་ཡིན་གྱི་རེད། སྤྱིར་བཏང་འདི་འདྲ་འདྲ་པོ་ཅིག་དཔེར་ན་ཤོག་གུ་གཅིག་ན་གཅིག་ན་ག་ཚོད་ལྷོད་མཁན་ན་ཡོད་ན་འདི་ན་སྒོར་མོ་ག་ཚོད་སྤྲད་པ་རེད། ཤོག་གུ་འདི་འདྲ་ན་གཅིག་ལ། འདི་མོ་འདྲ་ཟེར་ན་ཡང་འདི་མོ་འདྲ་ཟེར་ན་ཕལ་ཆེར། འདི་མོ་འདྲ་ཟེར་ན་25ཡར་མར་དེ་50ཡར་མར་དེ་མོ་རེད། ད་ས་གནས་གཞན་ཟིག་ག་བསྐུར་དགོས་ན་བསྐུར་ལ་ད་ཆ་ཚང་དགོས་ན། དེ་རེད་དེ་རེད། དེ་གི་50འདྲ་དེ་མོ་རེད། དེ་མོ་འདྲ་རྒྱག་གི། དེ་ཡིན་གྱི་རེད། དེ་ཡིན་གྱི་རེད། ད་འདི་ཡིན་དུས་ཤོག་གུ་བསྐུར་དུས་རྩ་ཆེན་པོ་རེད། ད་ཡི་གེ་བྲི་བོ་དེ་ལ་གཟབ་གཟབ་མ་བྱས་ན་སྤྱི་མི་ཀུན་མི་ཚོ་ང་ཚོ་འདི་དེ་ས་བཟོ་རྒྱུ་ཡོད་ཀྱི་མ་རེད་ཨ། ཡིན་ངོ་མ་ང་ཚོ་ཡང་ཐོན་ཁུངས་ལ་ཡོང་དེ་གྲོན་ཆུང་ཡག་པོ་བྱེད་ཐུབ་ཀྱི་རེད། རེད་རེད་རེད་གི། འདི་གི་ཅིག་ཟེར་གོ་ནོ་རེད། འདི་གི་ཕལ་ཆེར་ཁོར་ཡུག་ག་ད་གནོད་པ་མེད་ནོ་ཡང་ཁྱད་ཆོས་གཅིག་ཡོད་གི། བོད་ཤོག་འདི་ལས་དེ་ཁིར་གི་རང་བྱུང་གི་དེ་གི་དངོས་པོ་རེད་ན། ལགས་སོ། རང་བྱུང་གི་དངོས་པོ་ཟིག་བླངས་ཁྱེར་བར་ཆ་གི་དེ་གི་ཅིག་ཟེར་གོ་ནོ་འདིར་གི་ལས་བྱུང་མ་ཡིན་པར་གཞན་པ་ཆ་ཤོག་ཡི་དེ་དེ་ལས་སྣོན་འདྲ་མིན་སྣ་ཚོགས་རྒྱབ་ཡི་ཁྱེར་འོང་དེ་དེ་གི་དེ་ཅིག་ཟེར་གོ་ནོ་ལུད་ཆ་ག་མར་ཧུ་ཡི་ཁྱེར་འོང་དེ་དེ་ཁོར་ཡུག་ག་གནོད་པ་ཡི་དེ་མ་ཡིན་པར་མྱིའི་ལུས་ཕུང་བ་འདྲ་གི། རྒྱུན་གི་ད་ཆ་ག་དཔེར་ན་ཅིག་ཁ་འདོན་འདོན་ན་ཆོག་གི། མ་ཡིན་པར་ཅིག་གི་ཡིག་གཟུགས་འབྲི་ན་ཆོག་གི། ཤོག་གུ་དང་ཅིག་ཡིག་གཟུགས་འབྲི་དུས་འདིར་གི་ཅིག་ཁ་ཐག་ཉེ་ཤོས་རེད་ན། ཤོག་གུ་དང་ཅིག་ཁ་ཐག་ཉེ་ཤོས་འདི་དེ་གི་ཤོག་གུ་སང་ན་དེ་གི་ཐོག་དང་པོ་ཁིར་གི་རྩ་བ་ནས་ཁིར་གི་ལས་གཅིག་གི་རྒྱུ་ཆ་གཙང་མ་ཟིག་མ་ཡིན་འདི་དེ་གི་མྱིའི་ལུས་ཟུངས་བ་འདྲ་གི་ཟེར་ནི་རེད། དེ་གཉིས་ཀ་མྱི་ཟིག་གི་གཉིས་ཀ་འདྲ་གི་ད་བཤད་མ་རུང་པ་རེད། མ་ཡིན་པར་མྱིའི་ལུས་ཟུངས་བ་ཅིག་གཅིག་གི་འདྲ་གཅིག་གི་དེ་མོ་ཤོག་གུ་ཡོད་གི། ང་ཆ་གི་འདི་འདྲ་ཟིག་ན་དེ་གི་ཅིག་ཟེར་གོ་འགྲོ་ད་སྔོན་མ་གི་བཤད་རྒྱུན་ཙམ་མ་ཡིན་པར་དངོས་སུ་ད་སྔོན་མ་འདི་ཤོག་གུ་དུ་བཟུང་བསྡད་ནི་ཆ་ག་གི་ཁོང་ཆ་ག་ད་གཉིས་ཀ་དམག་འདྲ་གི། དེ་ནས་མྱིའི་ལུས་ཁམས་མ་ཡིན་ན་འདི་འདྲ་གི་བསམ་གྱི་མ་གི་བསམ་གྱི་འདྲ་ཟིག་རེད་ཟེར། གཉིས་ཀ་གཅིག་གཅིག་གི་ད་རུང་ཕན་ཐོགས་ཡོད་གི་ཟེར། ལགས་སོ། འདི་ལས་དེ་འདི་ནང་ཡང་འདི་སྨན་ན་ནས་ད་ཨ་ཆ་གི་བོད་སྨན་བོད་གི་ནང་གི་སྨན་རྫས་འདི་ད་སྡེབ་སྦྱོར་རེད་ཅི་རུང་ད་རེད། ལགས་སོ། དེར་ག་ལས་ན་ཡང་ཅིག་ཟེར་གོ་འགྲོ་མྱིའི་ལུས་ཟུངས་བ་ཕན་ཐོགས་ཀྱི་དེ་གི་གཉིས་ཀ་ཡིན་ན་ཕན་ཐོགས་ཀྱི་དེ་མོ་ལས། རེད་རེད་རེད་རེད། དེ་མོ་འདྲ་ཟིག་རེད། རེད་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 རེད། ཡག་པོ་རེད། ཡག་པོ་རེད། དེ་ཡང་ཇི་སྐད་དུ། སྣག་ཤོག་སྨྱུ་གུ་མི་ཟ་བར། ཡི་གེ་ཟ་འདོད་ཡིག་མཁན་ཁྲིད་ཞེས་གསུངས་པ་ལྟར། སྣག་ཚ་དང་སྣག་བུམ་ཤོག་བུ་སྨྱུ་གུ་བཅས་ནི་ཡིག་མཁན་གྱི་གཅེས་ནོར་བཞིར་གྲགས། ཁམས་རྟ་དགུ་རྫོང་དུ་བོད་ཤོག་བཟོ་བའི་ལོ་རྒྱུས་ཡིག་རིགས་འདི། རྒྱ་མཚོ་དང་ཀློང་ཆེན་བཟའ་མི་གཉིས་ཆུང་དུས་ནས་སྲོལ་རྒྱུན་རིག་གནས་ལ་དགའ་པོ་ཡོད་ཅིང་། ཁུལ་རིམ་པའི་བོད་ཤོག་ལག་རྩལ་གྱི་རྒྱུན་འཛིན་པ་རྒྱ་མཚོ་ལགས་ཀྱིས་དགེ་རྒན་འཇམ་དབྱངས་གྲགས་པའི་མདུན་དུ་བོད་ཤོག་བཟོ་བའི་ལག་ཤེས་བསླབས་ཏེ། དེ་སོང་ཁམས་རྟ་དགུ་རྫོང་དུ་སྲོལ་རྒྱུན་བོད་ཤོག་ཚོང་ཁང་གཉེར་བ་དང་སློབ་མ་སྐྱོང་བ་སོགས་ཀྱིས་བོད་ཤོག་བཟོ་བའི་ལག་རྩལ་མི་ཉམས་གོང་འཕེལ་གཏོང་བཞིན་ཡོད། དེ་རིང་ང་ཚོ་ཆེད་དུ་དཀར་མཛེས་ཁུལ་རྟ་དགུ་རྫོང་དུ་སོང་ནས་བོད་ཤོག་བཟོ་བའི་བཟའ་མི་གཉིས་ཀྱི་གཏམ་རྒྱུད་ལ་ཅིག་ཉན། ཁྱོད་གཉིས་དགེ་ལ་ཡུལ་བོད་ཤོག་ལེན་མཁན་གྱི་གཙོ་བོ་དགེ་རྒན་ཁོ་རེད་ཟེར་གི་འདུག་ཨ། ལག་རྩལ་ཨ་རེད། བཤད་དགོས་ན་ཁོ་ངར་ན་ལས་དགོས་ན་ཁྱོད་དྲག་ཤོས་ཡོད་འདུག་ཨ་རེད། ད་ཁྱོད་སྐབས་དེ་དུས་ལ་རྒན་འཇམ་གྲགས་ས་ནས་ལ་དེ་འདྲའི་གི་ལག་ཤེས་གི་ལས་རྒྱུ་དེ་ཚོ་དེ་ད་ཁྱོད་རང་ལ་ཡོད། སྐབས་དེ་དུས་ཀྱི་ཕ་མ་འདྲ་དེ་འདྲའི་གི་ཁྱོད་ཡིན་གཅིག་མིན་གཅིག་བོད་ཤོག་དེ་ན་ཅིག་ལས་དགོས་རྒྱུ་ཁྱོད་ཚོ་གི་རེད། ཁྱོད་རང་གི་དེ་བསམ་བློ་འདྲ་དེ་ང་ཚོ་ཧ་ལས་པ་རེད་ཨ། དེ་འདྲ་ཅིག་འདི་གི་ལོ་འཁོར་གཅིག་གི་བུ་མོ་གཅིག་གི་ཤོག་གི་ཅིག་འདི་འདྲ་ལས་དགོས་འདུག་བསམ་གྱི་དེ། དེ་ངའི་ད་རེ་ཡ་མཚན་རེད་བསམ་གྱི། དེ་ཁྱོད་རང་གི་ཡོང་ཤུགས་རྐྱེན་འདྲ་ག་འདྲ་ཐེབས་རེད་ཡིན་ན། དེ་ངེད་གཉིས་ཀ་འདྲི་ཟིན་ན་དེ་གི་ལས་ཁང་ཞིག་གི་ནང་གི་ཤོག་ལས་ཡོང་འདྲི་ན། ལས། དེ་གི་ང་འདྲི་ཟིན་ན་ཅིག་གཞན་པ་ཅིག་ལས་ཀ་འགྱོ་རྒྱུ་དེ་མོ་འགྱོ་མི་བསམ་གི། ལགས་སོ། དེ་གི་རྒྱ་ཡིག་རྒྱ་སྐད་ཤེས་ནི་མ་རེད་ན། ལགས་སོ། དེ་གི་ཡང་ལས་ཀ་སོང་ན་ལས་ཀ་གི་དེ་གི་ཅིག་ཟླ་གཅིག་ཟླ་གཉིས་ལས་བཞག་དེ་དེ་མཐའ་ཟིག་གི་ཡང་ལས་ཀ་གཞན་པ་ལས་དགོས་ན། ལགས་སོ། ད་འདི་འདྲི་ཟིན་ན་ང་གི་ལག་རྩལ་བྲིས་ན། རེད་རེད་རེད། ད་སྡུག་རུས་ཡིག་བཞག་ན་དེ་གི་འབྲེལ་ཡོད་འདྲ་ཡག་སྨིན་རྒྱག་གི། དེ་གི་རང་གི་སྡུག་རུས་ཡིག་བཞག་ན་དེ་གི་མྱི་སུ་ཟིན་ན་གོ་སྐྱིད་དེ་ན་ཆོག་གི་ན་རྒྱ་བོ་སུ་ཡིན་ན། དེ་དུང་ཆུ་བསམ། དེ་རེད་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 དེ་རེད། ངོ་མ་རེད། ད་རེས་ང་ཚོའི་གོ་ཐོས་ཡིན་ན་ཁྱོད་ཚོ་གི་ཤོག་གི་མ་ཟད་པའི་ད་རུང་བོད་གི་སྣག་ཚ་ལ་ལས་གི་ཡོད་རེད་ཟེར་རེད། ད་སྣག་ཚ་གི་དེ་ཡོང་ལས་སྟངས་དེ་དེ་ག་འདྲ་ཅིག་ཡོད་ན། ཁྱོད་གཉིས་སྣག་ཚ་གི་ལས་དགོས་ཅིག་གི་ཡོང་བསམ་བློ་ན་ག་འདྲ་འཁོར་ཤོག་སྣག་ཚ་དེ་ད་གཙོ་བོ་ང་གཉིས་བོད་ཤོག་ཡིན་ན་རེད། སྣག་ཚ་ཡིན་ན་རེད། འདི་ན་བོད་སྨྱུག་ཡིན་ན་རེད། ཆ་ཚང་འདི་ལས་དགོས་ཀྱི་འདུག་འདི་ན་ཤེས་བྱ་ཀུན་ཁྱབ་ཀྱི་ནང་ན་སྣག་ཤོག་སྨྱུ་གུ་མི་གཟབ་པར་ཡི་གེ་གཟབ་འདོད་ཡིག་མཁན་འཁྲུལ་ཟེར། དེ་གི་ལེགས་བཤད་ ཚིག་ཤོག་གི་ལ་གཟབ་གཟབ་མ་བཟོ་ན་ཡི་གེ་ཡག་པོ་ཅིག་བྲི་གི་བསམ་ན་ད་འཁྲུལ་ནོར་འཁྲུལ་རེད། འཁྲུལ་བ་རེད། ད་ཁོ་དེ་བྲིས་པ་ཁོ་རང་འཁྲུལ་སོང་ནི་རེད་མ་གཏོགས་ཁྱོད་ཡག་པོ་ཟིག་འབྲི་ཐུབ་ནི་མ་རེད། ལགས་སོ། དེ་གི་གསུངས། དེ་གི་ད་ང་གཉིས་ད་ཆིག་ཟེར་ཁོ་འགྲོ་ཅིག་མཁས་པ་ཟིག་ག་མཚོན་ན་ཆེས་མེད་དུ་མི་རུང་བ་དེ་སྣག་ཚ་དང་སྨྱུ་གུ་ཤོག་གི་འདི་ཆ་གསུམ་པོ་ཡིན་ཚིག་ལགས་སོ། བསམ་མེད་ད། དེ་གི་རྒྱུན་གི་ད་ལས་བཞག་ནས་བཟུང་སྟེ་ཤོག་གུ་ལས་ནས་བཟུང་སྟེ་དེ་དང་འབྲེལ་ཡོད་གི་སྣག་ཚ་རེད་ན། དེ་ནས་སྣག་ཚ་དང་འབྲེལ་ཡོད་དེ་གང་རེད་བསམ་དུས་སྨྱུ་གུ་རེད་ད། ལགས་སོ། དེ་གི་ཆ་ཚང་དུ་ལས་ནས། དེ་གི་མ་ཡིན་པའི་སྔོན་མ་ང་ཅག་གི་ད་ འདི་འདྲ་བོ་རེད། རེད་གི། ལགས་སོ། དེ་རེད། ང་ཅག་གི་ཨ་ཞང་རྒན་པ་ཟིག་གི་ཁོ་རང་ཡིན་ན་ཅིག་བྲིས་ཡིན་ན་རེད། དེ་གི་ཤོག་གུ་ཡིན་ན་རེད། དེ་གི་སྣག་ཚ་ཡིན་ན་རེད། ཆ་ཚང་ལས་ཤེས་ཡོད། ལགས་སོ། དེ་ཁོ་ཟེར་ནས་འདི་ན་ཆིག་ཟེར་ཁོ་འདྲ་སྣག་ཚ་ལས་སྟངས་དེ་ཅིག་ད་ཆུང་ཆུང་འདི་རང་སེམས་ན་ཡོད་ནོ་དེ་མོ་ཟེར། ལགས་སོ། དེ་ང་གཉིས་རྗེས་མ་ད་ཕལ་ཆེར་སྣག་ཚ་དེ་བོད་གི་སྣག་ཚ་དེ་བོད་འདི་བོད་ཤོག་སྟེང་འདི་སྣག་ཚ་ཟིག་རྒྱག་དགོས་ནས་བཟུང་སྟེ་ཁྱད་པར་དུ་འདི་ན་ཤོག་གུ་ནག་པོ་དང་འདི་མོ་ལས་དགོས་ནས་བཟུང་སྟེ་སྣག་ཚ་གཞན་པ་བྲིས་ཡོང་ན་ཁིར་གི་མདངས་མེད་ནི་འདྲ་བོ་རེད། ལགས་སོ། དེ་གི་དེ་མོ་རེད་ཀྱོ་གི། དེ་ཨ་ཅག་གི་བོད་གི་སྣག་ཚ་རང་ལས་ཡི་ད་དེར་གི་བྲིས་ནས་ན་ཡང་ཤོག་གུ་སྟེང་ང་དེ་གི་སྣག་ཚ་དེ་མདངས་ཡག་ཅག་ཅིག་ཐོན་ནོ་གི། རེད་རེད། དེ་གི་མ་ཡིན་པར་ཡང་བོད་ནག་འདི་ཡིན་ན་ཡང་ཁིར་གི་ཕྱོགས་གཅིག་ནས་ལོ་རྒྱུན་རིང་ང་ཡང་ལྕགས་ཀྱི་མདངས་སྐྱིད་ཙིག་ལགས་སོ། ཡིན་ནི་རེད། ད་དེར་གི་ལོ་རྒྱུས་ནང་དེར་གི་ལྕགས་ཀྱི་མང་ཡོད་གི། སྣག་ཚ་གཞན་པ་དང་མ་འདྲ་རེད། རེད་རེད་རེད་རེད། དེ་མོ་ཟིག་འདི་གི་སྣག་ཚ་འདི་གི་ནོར་གཙོ་བོ་འདི་ནི་གི་སྣག་ཚ་ལས་ཀྱི་གི་རྒྱུ་ཆ་ན་གཙོ་བོ་ད་ང་ཚོ་ཤོག་གུ་ལས་གི་ན་ཨ་རི་རིགས་ཀྱང་རེད་འདུག་ཨ། རེད། སྣག་ཚ་གི་ཡང་རྒྱུ་ཆ་གཙོ་བོ་ན་ག་འདི་ཡིན་ན། སྣག་ཚ་ལས་ཀྱི་གི་རྒྱུ་ཆ་ད་ཐང་ཆིག་ཟེར་ཁོ་ནོ་ཅིག་བཤད་ལུགས་མི་འདྲ་མང་ཡོད་གི། ད་ལགས་སོ། ང་གཉིས་གཙོ་བོ་ལག་ལེན་འདེབས་ཀྱི་ད་ཨ་ཅག་གི་འདི་མཆོད་མེ་རྒྱུ་ནས་ཁྱེར་འོང་དེ། མར་མེ་རྒྱུ་ནས་ཁྱེར་འོང་དེ་དྲིལ་བསྒྲགས་གོ་གི་ན། དེ་གཙོ་བོ་དེ་བཀོལ་སྤྱོད་གོ་དེ་ག་ལགས་སོ། མ་ཡིན་པར་ཨ་ཅག་འདི་ན་ང་ཅག་གི་ས་ཆ་ནས་ཐང་ཆུ་ཟེར་ནི་རེད། འདི་ནགས་གི་ནང་ན་ཁིར་གི་ ཡོད་ཡོད། ཅིག་ཐང་ཆུ། དེ་ཅང་པོ། ལགས་སོ་ལགས་སོ། དེ་ཁིར་གི་རབ་འབྲིང་ཐ་གསུམ་ད་གཞུང་ལུགས་ལྟར་སོང་ན་རབ་འབྲིང་ཐ་གསུམ་ཟེར་ད་དེ་གི་བྱེད་གོ་གི། ང་གཉིས་གཙོ་བོ་ལག་ལེན་འདེབས་སྟངས་འདྲ་བོ་དེ་གཉིས་ཀ་རེད། རེད་རེད་རེད། ཡག་པོ་རེད། ཡག་པོ་རེད། ཁྱོད་གཉིས་སྣག་ཚ་ལ་ད་དེ་རིང་སང་ཉིན་དེ་སྣག་ཚ་དེ་གཅིག་གི་རུ་འདི་ངོ་ལ་བྲིས་འོང་དེ་ལ་འདི་ཚོ་ཡི་གེ་བྲིས་ཚོད་འདི་ཁྱོད་རང་གཉིས་སྣག་ཚ་ཡིན་རྒྱུ་རེད་གི། རེད་ཡ། ལགས་སོ་ལགས་སོ་ལགས་སོ། སྣག་ཚ་དེ་འདི་རེད། ད་ནི་ང་ཚོ་ས་གནས་འདི་གི་ཤོག་གུ་གི་ཐོག་ལ་ས་གནས་འདི་གི་སྣག་ཚ་དེ་ཡང་འཕྲོད་པོ་ཡོད་ན་མི་ཤེས་ཡ། རེད་གི། ངོ་མ་རེད་དེ་ཡིན་ས། དེ་རེད་དེ་རེད་དེ་རེད་དེ་རེད། ད་སྣག་ཚ་ཅིག་ཡག་པོ་སྐད་ཅིག་གལ་ཆེ་པོ་རེད་འདུག་གོ། རེད་གི། སྣག་ཚ་འདི་ཚོ་ལ་གཞུང་ཅིག་བྱས་ན་རྒྱུན་རིང་མོ་འདང་ན་མི་ཤེས་ཡ། ད་ཡང་ལ་ལ་དེ་ཡལ་འགྲོ་ཞིང་ག། ད་དཔེར་ན་རྒྱ་མི་གི་ལས་ནི་དེའི་སྣག་ཚ་དེ་ཚོ་ཡིན་ན་ལས་ནི་ཁོ་རང་ཚོ་གི་གཏན་འཁེལ་རེ་བཞག་གོ་ག་ད། ལགས་སོ། ལོ་ཕལ་ཆེར་70་ནས་80་བར་མ་གཏོགས་ཁོང་སྣག་ཚ་ད་ལོ་100་དང་ཁ་ཤས་རེད། ད་ཆེས་འདང་ཤོས་གི་དེ་མོ་མ་གཏོགས་མི་འདང་ཟེར། དེ་ཁིར་གི་དངོས་པོ་རང་བཞིན་གི་འཇིག་པ་ཐོན་ཚར་ནས་བཟུང་སྟེ་ཁིར་གི་ཤོག་གུ་བཟང་ང་ཟིག་ན་སྟེང་གི་སྣག་ཚ་ཡར་འགྱོ་ཟེར། ད་དེ་སྐད་ཟེར་གོ་ག། ད་ཨ་ཅག་གི་སྣག་ཚ་འདི་ཁིར་གི་གཞུང་ལུགས་མང་བོ་ནང་ན་དེ་གི་སྣག་ཚ་འདི་གི་ དེ་ཕལ་ཆེར་ལོ་1000་ཁ་གྲངས་དེ་མོ་ཐུབ་ཀྱི་གི་རེད། དེ་རེད་དེ་རེད། དེ་ངོ་མ་ཡིག་རྙིང་ནང་ནས་དེ་བྲིས་བཞག་ནོ་བོད་གི་སྣག་ཚ་བཀོལ་སྤྱོད་བཞག་ནོ་དེ་ཆ་ཡིན་ན་ད་ལོ་1000་སོང་ཙ་ན་དེ་མོ་གི་ཤོག་བུ་མང་བོ་ཡོད་རིགས་ཀྱི་ཡོད་གི། དེ་སྟེང་གི་སྣག་ཚ་ཡིན་ན་དེ་ཕལ་ཆེར་ལོ་རྒྱུས་ཀྱི་བདེན་དཔང་འདྲ་བོ་ཡོད་བཞག་གི། དེ་རེད་དེ་རེད། བོད་གི་སྣག་ཚ་དེ་དེ་མོ་ཟིག་རེད་ད། དེ་རེད་དེ་རེད་དེ་རེད་དེ་རེད། ལགས་སོ་ལགས་སོ། ད་ཁྱོད་གཉིས་འདི་ན་ལ་འདི་འདྲ་གྲོང་པ་སྐྱིད་པོ་གི་ས་འདི་ན་ལས་འདུག་དེ་དེ་ག་ཟེར་ན་ད་དེ་རིང་སང་ཉིན་གྱི་ཞོར་ལས་གཞན་པ་མ་འགྲོ་ལས་ཀ་གཞན་པ་མ་འགྲོ་ན་ཤོག་གུ་ལས་ཀྱི་འདུག་དེ་ན་འོང་རང་གི་འཚོ་བ་དང་དཔལ་འབྱོར་འགྲོ་ལ་ལ་འོང་ཕལ་ཆེར་སེམས་ཁྲལ་མི་དགོས་མཁན་ན་ད་ཆོག་སོང་། ད་བར་ཡིན་ན་ཕལ་ཆེར་ད་ཤོག་གུ་དང་སྣག་ཚ་སྨྱུ་གུ་འདི་ཆ་ག་གི་ཆིག་ཟེར་ཀུན་འགྲོ་ཕར་བཙོང་ཚར་དུས་དེའི་སར་ཡོང་སྒོ་འདྲ་འདྲ་དེ་གི་ད་འགྲིག་བསྡད་ཡོད་གི་བསམ་གྱི་ཙི་རེད། ལགས་སོ་ལགས། ངོ་མ་འདྲ་ཟིག་ཡིན་ན་ད་འདི་ཅིག་ང་གཉེར་སྐད་ཙམ་ཡིན་པ་མ་ཟད་གཞན་པ་གཉེན་ཉེ་ཆ་ག་ཡིན་ན་ད་ཁྱེད་གཉིས་ཤོག་གུ་ལས་ད་འདི་མཐའ་ཡོད་ནི་མ་རེད། མ་ཡིན་པར་གཞན་པ་ཅིག་བཟོ་ཡིན་ན་རེད་དེ་མོ་རེད་ཅིག་བྱུང་བ་ཞོག་ད་དེའི་དགའ་གི་ལག་རྩལ་དེའི་དགའ་གི་ཟེར་གྱི་འདྲ་རེད་དེ་མོ་རེད། ཡིན་ན་ད་ཐམ་ཁུར་གི་བཤད་ནི་འདྲ་བོ་ང་གཉེར་ཀ་ཤོག་གུ་དེ་གཅིག་ནས་དགའ་ཕྱོགས་རེད་ན། ལགས་སོ། གཉིས་ནས་ལྟ་གི་གི་ཕལ་ཆེར་ཁོར་ཡུག་གི་ཆིག་ཟེར་གོ་ནི་རོ་ད། སྔོན་མ་ལྕགས་ཀྱི་ཤོག་བཟོ་བ་མང་མང་ཡོད་གོ་གི་ན་སྔོན་མ་ཡིན་ན་དེའི་རྐྱེན་གི་དེའི་ཆིག་ཟེར་གོ་འགྲོ་རྐྱེན་འདྲ་ཟིག་གི་དེ་ཁོ་འདི་གི་ལྕགས་གཅིག་གི་ཤོག་ལས་ཀྱི་གི་ད་ཅིག་མང་གཞི་འདྲ་ཡི་ཧ་ཡོད་ཅིག་ལགས་སོ། དེའི་སྟེང་ནས་ངའི་ང་ཡིན་ན་ད་དེའི་ཆིག་ཟེར་གོ་འགྲོ་ཤུགས་རྐྱེན་འདྲ་ཐེབས་དེ་གི་ད་འདི་ད་ང་གཉིས་འདི་ཡིན་ན་མིན་ན་ལས་དགོས་གི་བསམ་གྱི་འདྲ་བོ་དེ་མོ་འདྲ་ཟིག་རེད། དེ་རེད་དེ་རེད་དེ་རེད། ད་དེ་རིང་སང་ཉིན་དུ་ཕལ་ཆེར་ད་མ་འོངས་པ་ལ་ཁྱེད་རང་གི་ད་འདི་ཇེ་དགའ་ཇེ་ཡག་ཇེ་བཟང་འགྲོ་རྒྱུ་གི་རེ་བ་འདྲ་སེམས་ཤུགས་ན་ཨེ་ཡོད་གི། ཡོད་གི་ར། ཡོད། ལགས་སོ། ད་འདི་བར་གི་གང་སོང་ལས་བཞག་ན་ད་ན། ལགས་སོ། ཅིག་འདྲ་མཉམ་འཛིན་མེད་ནས་ཅིག་ཕམ་ཁ་ཟིག་ད་མི་ཁུར་གི། དེ་རེད་དེ་རེད་དེ་རེད། ཕམ་ཁ་ཁུར་རྒྱུ་ཅི་ཡོད་མ་རེད། ལག་ཤེས་ཟེར་རྒྱུ་དེ་རེད། རེད། ལག་ཤེས་ཟེར་རྒྱུ་ད་ཁྱོད་རང་གཉིས་ཡང་སློབ་མ་འདྲ་དེ་འདྲ་ཡང་འདི་གི་གྲོང་པ་ནང་ཡིན་ན་ཁྱོད་ཚོ་གཉེན་ཉེ་བ་འདྲ་དེ་འདྲ་ཡིན་ན་འདྲ་སློབ་མ་འདྲ་དེ་འདྲ་ཨེ་ཡོད། ཡོད་ཨང་། སློབ་མ་ཡོད་ནི། ཡ། དེ་གི་བོད་ཡིག་ཅི་འདི་འདྲ་འདྲ་གསེར་རྟ་ཟེར་ཉ་དུ་མོ་མང་སོ་འཇུག་གི། ཨོ་ཁྱོད་བོད་ཡིག་དང་གསེར་རྟ་ཚོ་ལ་བསླབ་ས་འགྲོ་གི་ཡོད་ཡིན། ཡ། ཁོང་ཚོ་དེ་ན་བོད་ཡིག་ནས་ཅིག་དགོན་པ་ཡིན་ན་རེད་མ་ཡིན་པར་གཞན་པ་མང་ཚོགས། ཁོ་ཚོ་ཅིག་ཕལ་ཆེར་མྱི་60་དང་70་དེ་མོ་ཡོད། ཁོང་ཆ་ཁ་ཚང་དེ་གི་བོད་ཤོག་རྩབ་ད་བར་ཁོང་ཆ་གི་བོད་ཤོག་ཆ་ཚང་ལས་ཤེས་ཅིག་ལགས་སོ་དེ་མོ་ཡི་ཧ་རེད་འདུག་དེ་མ་ཡིན་པར་གསེར་རྟ་གི་ཕྱོགས་ཡིན་ན་དེ་གི་ཅིག་ཟེར་གོ་འགྲོ་མང་ཚོགས་ཡོད་དུས་50 60་དེ་མོ་ཡོད། དེ་ཆ་བོད་ཤོག་ལས་ལུགས་རྩབ་ད་བར་ཡང་ཁོང་ཆ་གི་བོད་ཤོག་ཡི་ཧ་ལས་ཤེས། དེ་འདི་ཁོར་ཡུག་གི་ཡིན་ན་ད་ཅིག་དཔེར་ན་ཅིག་ལ་ལ་ཟིག་ཡིན་ན་ད་དཔེར་ན་ལྡུམ་བུ་རིས་རྒྱག་གོ་གི་རེད། དེ་ཆ་ག་གི་ཕྱོགས་གི་དེ་ཅིག་ཁོང་ཚོ་གླ་བྱིན་ནས་ད་དེར་གེ་མངགས་ཀྱི་རེད། ཡང་ལ་ལ་ཚོ་འདི་ན་ཡོང་བ་ད་རིག་གནས་ལག་རྩལ་འདི་ཤེས་བཟང་བ་ཁྱེར་འོང་འདི་ན་ཡོང་བ་ད་ང་གཉིས་ཟེར་ནས་དེ་སྦྱང་ཡས་ད་ལས་ཀྱི་ནི་རེད། ད་སྦྱང་གི་ང་གཉིས་འདི་ནས་ལས་དུས་ང་ཆ་འདི་ཀྲུང་ཧྭ་ནང་གི་མྱི་ཆ་ཁིར་ཆ་ག་སྦྱང་གི་ལས་ཤེས་ནི་རེད་ན། རེད། རྩ་ཡོད་བཞག་གི་དྲི་ངོ་མ་དེ་ཁོང་ཆ་ཐོན་ད་ང་ཆ་གི་མཉམ་པོ་ར་ལས་ཀྱི་དེར་གེ། དེ་རེད་དེ་རེད། ཁོང་ཕྱོགས་གཅིག་ནས་ཁོང་ཆ་ཡོང་དགོས་ཡོད་གི། གཉིས་ནས་དེ་རེད་དེ་རེད། འདི་ང་ཆ་གི་ས་གནས་འདི་བསམ་གི་ཁོ་ངོ་མ་ལས་ཡོང་ནས་ལག་རྩལ་སྤྲད་ན། དེ་རེད་དེ་རེད། དེ་བརྟེན་ནས་ཁོང་ཆ་གི་ཡིན་ནའང་ཅིག་ཕལ་ཆེར་ཡོང་དགོས་ད་སྟབས་བདེ་བོ་འདྲ་རེད་ད་ཡོད་གི། དེ་རེད་དེ་རེད་དེ་རེད། ད་ད་ལྟ་ང་ཚོ་རྒྱལ་ཁབ་ངོས་ནས་བཤད་ན་ཞིང་གྲོང་དར་སྤེལ་གཏོང་རྒྱུ་ཟེར་གྱི་དེ་ཡང་ཡུལ་གྲོང་དར་སྤེལ་ཟེར་ན་འདྲ། ཞིང་གྲོང་དར་སྤེལ་གཏོང་རྒྱུ་དེ་ལས་ཀ་གལ་ཆེ་པོ་ཅིག་རེད་འདུག་ཨ། ད་ཞིང་གྲོང་དར་སྤེལ་གི་གཏོང་དགོས་རྒྱུ་དེ་རིག་གནས་དར་སྤེལ་གཏོང་རྒྱུ་དེ་ཡང་གལ་ཆེ་བ་ཅིག་རེད་འདུག་ཨ། དེ་ནས་རིག་གནས་དར་སྤེལ་གཏོང་ལ་བརྟེན་ནས་ཡང་ཞིང་གྲོང་ཁོར་ཡུག་ཡང་དར་སྤེལ་འགྲོ་རྒྱུ་གི་དེ་འདྲ་རེད། དེ་ཁྱེད་རང་གཉིས་ཙམ་མ་ཚད་འདི་ཉེ་འཁོར་གྱི་མི་ཚང་མ་ལ་སྐུལ་སློང་བྱས་ལས་ཀ་སྤྲད་དེ་ཚོ་ཡང་གལ་ཆེན་པོ་རེད་འདུག་གོ། ལགས་སོ་ལགས་སོ། ད་འདི་འདྲ་གི་ལུང་པ་སྐྱིད་པོ་ཅིག་ནང་ལ་ཁྱོད་ཚོ་གི་འདི་འདྲའི་གི་ཁང་པ་ཡག་པོ་བྱས། ཁང་པ་ཡག་པོ་འདི་ནང་ལ་འདི་འདྲའི་གི་ལག་ཤེས་ཡག་པོ་ཞིག་ཡོད་དེ་ང་ཚོ་ལ་ཡང་འདི་གི་ས་ཆ་འདི་གི་རྒྱན་ཆ་ན་རེད་འདུག་གོ། ལགས་སོ། ཡིན་ལགས་སོ། ད་ཁྱོད་གཉིས་མ་འོངས་པ་ལ་ད་ང་གཉིས་གི་ཤོག་གུ་དང་ཁྱོད་གཉིས་གི་འདི་བོད་ཤོག་ལས་ཅིག་གི་དེ་ཡར་རྒྱས་དུ་གོང་འཕེལ་གཏོང་ཅིག་གི་རེ་བ་ན་དུ་ཡང་ན་འཆར་གཞི་འདྲ་དུ་ན་དམིགས་བསལ་ཅིག་ཨེ་ཡོད། ད་ཆིག་ཟེར་དགོས་ནི་ར། ད་ངོ་མ་འདྲ་ཟིག་ན་ང་གཉིས་ཀྱི་མ་ཤེས་པ་ནས་ཤེས་པར་གྱུར་ནི་རེད་ན། ལགས་སོ་ལགས། ད་ཤེས་པ་ནས་ང་གཉིས་ཀྱི་རྗེས་མ་ཡིན་ན་ད་དེ་གི་ཆིག་ཟེར་དགོས་འགྲོ་ད། འདི་བོད་ཤོག་འདི་ཡིན་ན་ཅིག་ངོ་མ་འདྲ་ཟིག་ན་བོད་ཤོག་འདི་ཆུང་ཆུང་དང་མཐུག་པོ་དེ་མོ་ལས་གོ། ལགས་སོ། དེའི་རྗེས་ནས་ང་གཉིས་བོད་ཤོག་འདི་ལས་དུས་ཧྲབ་ཧྲབ་ད་དེང་རབས་ཅན་གྱི་བཀོལ་སྤྱོད་འཕྲུལ་ཆས་ཡིན་ན་ཆོག་གི་མ་ཡིན་པར་ད་ཞིང་དཔར་གི་རིགས་ཆི་ཟིག་གི་ནང་ཡིན་ན་དཔར་ཐུབ་ཀྱི་མྱི་ཟིག་གི་དེང་རབས་ཀྱི་འགྲོས་དང་བསྟུན་ནས་མྱི་སུ་ཟིག་གི་ཡིན་ན་བཀོལ་སྤྱོད་ཡོད་བཞག་ན་ནི་ཆ་ཚང་སྟབས་བདེ་བོ་འདྲ་བོ་དེ་གི་རྗེས་མ་ཡིན་ན་ང་གཉིས་ཀྱིས་ད་འདི་རིན་གོང་གི་ཤོག་གུ་ཡིན་ན་ཆོག་གི་མྱི་ག་ས་གང་གི་ཡིན་ན་བཀོལ་སྤྱོད་ཡེད་ཐུབ་ཀྱི་ཅིག་ར་མིན་ན་དེ་གི་ཤོག་གུ་ཡིན་ན་ཆེ་ཆུང་ད་འདི་ལས་ཀྱང་ཆེ་བོ་ལས་ཐུབ་ཀྱི་འདྲ་ནི་ད་དམིགས་ཡུལ་ཟེར་དགོས་ན་དེ་གི་ད་བསམ་བློ་ཅི་ཅིག་གི་ཅིག་འདང་ཆེ་བོ་འདྲ་ཡོད་གི། དེ་རེད། ཤོག་དང་དེ།